བླ་མ་ཤི་ནི་དེ་ཚོ་གིས་ཟེར་ཡིན་གཅིག་མིན་ནི་བླ་མ་གྲོངས་སུ་སྡོད་དེ་ཁྱེད་ཀྱི་འདྲ་ཆགས་ལུགས་དེ་ཁྱེད་ཀྱི་དང་དེ་འདྲ་ཞིག་དགོས་ནོ་ཨ་དགོས་མ་རེད། རྩ་བ་ནས་དགོས་རིག་གནས་གསར་བརྗེ་ཆེན་པོ་གཏོང་ན་འཐབ་འཛིང་དགོས་ནི་མ་རེད་ཅེས་བརྗོད་ཡོད་ན་དེ་འདྲ་རྩ་བ་ནས་དགོས་ལེ་མ་རེད། ངའི་བླ་མ་གི་ཆོས་སྐྱོང་དུ་བསྟེན་པ་རེད། ངས་བསྟེན་མེད་ཟེར་བ་ན་ཁོས་དངོས་གནས་ལ་བཤད་པ་ན་ཤི་ནི་དེ་ཚོ་འགི་ཚར་མ་ད། ཏན་ཏན་འགི་ཚར་ཡོད། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་ཟེར་ཡོད་ཡ། རྣམ་སྨིན་གྱི་རྣམ་ཐར་དེ་ལ་སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཟེར། ལོག་ལྟ་རྩ་བ་ནས་བྱེད་ཀྱི་མེད་ཟེར། སྐད་ཅིག་ཙམ་གྱི་ལོག་ལྟ་བྱས་སོང་ན་དེ་ནི་ཤི་ནི་དེ་ཚོ་འགལ་འགྲོ་བ་རེད་ད། དེང་སང་དེ་འདྲ་མ་རེད་བ། བླ་མ་སྐད་གྲགས་ག་ཆེ་ཆེ་དེ་གི་བཀའ་སྒྲུབ་ཁོ་ཆེ། བླ་མ་ནང་ཆུང་པ་ཅིག་ཡོད་སོང་ན་བཀའ་དངོས་གནས་དྲང་གནས་ཕན་ངེས་ཤེས་པ་ཞིག་གདམས་ངག་ཞིག་གནང་ན་དེ་རྩིས་མེད་གཏོང་བ་དང་། སྐད་གྲགས་ག་ཆེ། སྐད་གྲགས་ཆེ་ན་ཕན་ཐོགས་ཡ་ཡོད་མ་རེད་གོ། རང་དངོས་གནས་བསྟོད་མཁན་དེ་རང་གི་རྩ་བའི་བླ་མ་གིས་བསྟོད་དགོས་རེད་མ་གཏོགས་སྐད་གྲགས་ཆེ་ཆུང་ཤེས་ས་མ་གཏོགས་ར་མ། འོ་ཡ། དེ་འདྲ་ཡིན་དུས་ལས་ང་རང་ཚོ་ཡང་ན་རང་རང་སོ་སོ་གི་རྩ་བའི་བླ་མ་ཧ་ལས་བཀའ་དགོངས་པ་མ་ཞུས་པ་དེ་འདྲ་ཞིག་བྱེད། དེ་ནས་ལྟ་གྲུབ་གཙང་མ་གི་བསྟན་པ་དེ་སྲུང་བ་བྱེད་དགོས་ནང་ནས། དེ་དངོས་གནས་དྲང་གནས་བསྟན་པ་སྲུང་བ་ལ་བར་ཆད་ཆེན་པོ་ཡོད་རེད། བར་ཆད་ཡོད་པའི་རྒྱུ་མཚན་ཅི་རེད། དུད་ཁ་གཅིག་ལ་ཅ་ལག་ཡག་པོ་ཅིག་ཡོད་ན་ཅ་ལག་ཡག་པོ་དེ་ལ་རྐུན་མ་ལ་དེ་ལ་ཚུད་ལེ། འཇམ་པ་ལ་དེ་ལ་ཚུད་ལེ་རེད། ནང་ལོགས་རྐུན་མ་ལ་དེ་ལ་ཚུད་ལེ། ཕྱི་ལོགས་རྐུན་མ་ལ་དེ་ལ་ཚུད་ལེ། བདག་པོ་ཡག་པོ་མ་བརྒྱབ་ན་དཀའ་ལས་ཁག་པོ་ཡིན་རེད། ཅ་ལག་སྡུག་པོ་ཅིག་ན་ཁྱི་དང་ཇོ་བོ་བཞག་ཞུ་ལེ་རེད། ཁྱི་གིས་ཟ་གི་རེད་མ་གཏོགས་གཞན་དག་ཅི་ཅི་ཤོར་ལེ་མ་རེད། བདག་པོ་སྤྲད་མི་ཡོད་མ་རེད། དཔེ་དེ་བཞིན་དུ་ང་རང་ཚོའི་རི་བོ་དགེ་ལུགས་པ་དེ་བསྟན་པ་དེ་ས་དེ་མ་ཆད་པར་ནོར་བུ་བླ་ན་མེད་པ་ཡིན་ཚར་དུས་དེ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ནི་བར་ཆད་ཆེན་པོ་ཡོད་པ་རེད། འོ་ཡ། དེ་འདྲ་གི་མི་དང་མི་མིན་གྱི་བར་ཆད། འོ་ཡ། སྣ་ཚོགས་བར་ཆད་ཆེན་པོ་ཡོད། བར་ཆད་དེ་འདྲ་ཡོད་ཚར་དུས་ལ་བར་ཆད་དེ་སྲུང་མཁན་དེ་ཡིན་གཅིག་མིན་གཉིས་ཀྱི་སྲུང་མ་ནུས་པ་ཁྱད་པར་ཅན་ཅིག་མེད་མི་ཆོག་རེད། དེ་ཕྱིར་སྔོན་མ་དེ་ནི་སྔོན་ནས་དམ་བཅའ་བ་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་དམ་བཅའ་དེ་འདྲ་ཡོད་རེད། སྔོན་དམ་བཅའ་ག་འདྲ་ཡོད་རེད་ཟེར་ན། སྤྱིར་བཏང་རྗེ་བཙུན་འཇམ་པའི་དབྱངས་དེ་ཇོ་བོ་ཡིད་བཞིན་ནོར་བུ་ང་རང་ཚོ་ད། འདོད་པ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཁོང་གི་རྩ་བའི་བླ་མ་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ཡང་ཁོང་གི་རྗེ་བཙུན་འཇམ་པའི་དབྱངས་བཀའ་དྲིན་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུངས། དེ་ཡིན་དུས་ལ། རྗེ་བཙུན་འཇམ་པའི་དབྱངས་ལ་རྒྱལ་བ་ཀུན་གྱི་ཡབ་ཀྱི་འཇམ་པའི་དབྱངས་ཞེས་བརྗོད་དགོས་པའི་རྒྱུ་མཚན་དེ་རེད། རྗེས་མ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ལ་ཡང་ཁོང་སློབ་མ་གི་ཚུལ་དུ་བྱས་ཏེ། ཁོང་དམ་བཅའ་ག་འདྲ་འཇོག་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་དེ་ནི་བླ་ན་མེད་པའི་གོ་འཕང་ལ་བཀོད་མ་ཐུབ་ཀྱི་བར་དུ་ང་སངས་རྒྱས་ཀྱི་མེད་གསུངས་ཏེ་ཁོང་གིས་འཇམ་དབྱངས་ཀྱི་རང་གི་དམ་བཅའ་འཇོག་ཡོད་ཀྱི། ཁོང་བླ་མ་དགོས་སར་བླ་མ་སྤྲུལ་གྱི་ཡིན། ཡི་དམ་དགོས་སར་ཡི་དམ་སྤྲུལ་གྱི་ཡིན། སྲུང་མ་དགོས་སར་སྲུང་མ་སྤྲུལ་གྱི་ཡིན། སློབ་མ་དགོས་སར་སློབ་མ་སྤྲུལ་གྱི་ཡིན་གསུངས་ཡོད་རེད། དོན་དངོས་གནས་ལ་གནས་པ་རེད། བླ་མ་སྤྲུལ་པ་དེ་ཡོངས་སུ་གྲགས་པ་དེ་རྗེ་བཙུན་ཙོང་ཁ་པ་ཆེན་པོ། ཡི་དམ་སྤྲུལ་པ་དེ་འཇིགས་བྱེད་རེད། སྲུང་མ་སྤྲུལ་པ་དམ་ཅན་ཆོས་ཀྱི་རྒྱལ་པོ་དང་། བསྟན་སྲུང་ཆེན་པོ་རྡོ་རྗེ་ཤུགས་དེ་དེ་འདྲ་རེད། དེ་འདྲ་གི་ད་སློབ་མ་ལ་སྤྲུལ་ཏེ་མཁན་མང་པོ་ཡོད་པ་རེད། ཁོང་དེ་འདྲ་སྤྲུལ་གྱི་ཡིན་ཟེར་དམ་བཅའ་དེ་འདྲ་ཡོད། ཕྱིས་སུ་ལ། རྗེ་བླ་མ་བློ་བཟང་གྲགས་པ་དེ་ནི་དགའ་ལྡན་ལ་བཞུགས་པའི་སྐབས་སུ་ལ་མདོ་འཛིན་གྲགས་པ་རྒྱལ་མཚན་གྱི་སྐབས་དེ་དུས་ལ་ཡང་ཐུགས་བཞེད་པའི་ལོ་རྒྱུས་ཡོད་རེད། རྗེ་རིན་པོ་